ད་དེ་རིང་མུ་མཐུད་བྱས་ཡང་བསྐྱར་མི་རིགས་དང་འབྲེལ་བའི་སྐོར་ལ་ཡ་སྐད་ཆ་དེ་བཤད་ཀྱི་ད། ད་དེ་ཉེ་ཆར་ཐོག་དེ་ང་ལ་ཡ་ངོ་དེབ་ནང་ལོགས་ནས་དོ་སྣང་བྱུང་། ཨ་ནི་ཉེ་ཆར་ཐོག་དེ་ཨ་རི་ལ་ཡ་ཨ་ནི་བོད་པའི་ཕོ་གསར་མོ་གསར་གཞོན་སྐྱེས་མི་རབས་གསར་པ་དེ་འདྲས་ཀྱིས་འགོ་ཁྲིད་པའི་ཐོག་ནས་ཨ་ནི་ཨ་རིའི་གཞུང་ལ་ཡ་བོད་དོན་ཞུ་གཏུག་གི་ལས་འགུལ་ཅིག་སྤེལ་གནང་འདུག་བ། ད་དེའི་ནང་ལོགས་ལ་ཡ་བོད་པའི་ཕོ་གསར་མོ་གསར་ལོ་གཞོན་གཞོན་དེ་འདྲ་མང་པོ་ཞེ་དྲག་མཐོང་ཡག་འདུག་ད་གཞོན་སྐྱེས་དེ་ཚོའི་ནང་ལོགས་ནས་ངས་དོ་སྣང་བྱུང་ས་དེ་གཞོན་སྐྱེས་ཕོ་གསར་གཅིག་རང་གཅིག་ཡིན། ཁོ་རང་གི་པཱ་ལགས་དེ་རྒྱ་མི་བྱས། ཨ་མ་ལགས་དེ་བོད་པ་ཡིན་པ་འདྲ། ཨ་ནི་ཁོ་རང་ཞུ་གཏུག་རྒྱག་ག་མཉམ་དུ་ཕེབས་ཤག་ད་ཁོ་རང་ཞུ་གཏུག་རྒྱག་ག་མཉམ་དུ་ཕེབས་མགྱོགས་དེའི་སྐོར་ལ་ཡང་ང་ཁ་སྐད་ཞུ་ཡ་མེད། ད་ཚིག་གཅིག་ཞུ་ཡ་མེད། ད་ངས་ཞུ་འདོད་དེ་ག་རེ་རེད་ཅེས་ཞུས་ཡིན་པ་ཡིན་ན། ཁོ་རང་གི་མིང་། ཁོ་རང་གི་མིང་དང་ཁོ་རང་གི་ཕ་མའི་བར་གྱི་འབྲེལ་བ་ལ་ཡང་བརྟག་དཔྱད་བྱས། འབྲེལ་བ་བརྟག་བྱས་ང་སྐད་ཆ་དེ་བཤད་འདོད་བྱུང་། ད་ཁོ་རང་གི་མིང་དེ་ལ་ཡང་ཁའེ་ལི། དཔལ་ལྡན་ཚོགས་གཙོ་མཆོག་ཁའེ་ལི་ཀྲང་ཡིན་ན་བྲིས་ཤག་ད་ཁའེ་ལི་ཀྲང་ཟེར་ལབ་ཁག་པོ་འདུག་ར། ད་ཁའེ་ལི་ཟེར་དེ་ཕལ་ཆེར་ཨིན་ཇི། ད་ཕལ་ཆེར་མིང་དེ་འདྲ་མིན་འགྲོ། ཨ་ནི་ཀྲང་ཟེར་དེ་ནི་ད་རྒྱ་མིའི་མིང་རང་རེད་བ། ད་ཁོ་རང་གི་གཟུགས་པོའི་གྲུབ་ཆའི་ཆ་ནས་བཤད་པ་ཡིན་པས་ན། ཨ་ནི་གཟུགས་པོ་ཕྱེད་ཀ་བོད་པ་དང་གཟུགས་པོ་ཕྱེད་ཀ་རྒྱ་མི་རེད་པ། རེད་བ། ད་ཁོ་མི་རིགས་གཉིས་ལས་འདུས་པའི་ཨ་ནི་མི་རིགས་གཅིག་ཆགས་པ་ད། ད་རྒྱ་མ་བོད་ཟེར་གི་ནའི་འདྲ། བོད་མ་རྒྱ་ཟེར་གི་ནའི་འདྲ། གང་ལྟར་རྒྱ་མི་མིན་པ་བོད་པ་མིན་པ་བ་ཚ་ལ་དེ་ཆགས་པ། ད་ཁོའི་གཟུགས་པོའི་གྲུབ་ཆའི་ཆ་ནས་བཤད་པ་ཡིན་པས་ན་ཁོ་ལ་ཡང་མི་རིགས་གཉིས་ཀྱི་ཁུ་ཁྲག་འདྲེས་འདུག་རེད་བ་ད། ད་ཡིན་ནའི་ལས་ཁོའི་མིང་ལ་ཡང་བལྟས་པ་ཡིན་པས་ན། ཁའེ་ལི་ཀྲང་ལགས་དེ་མིང་ལ་ཡང་བལྟས་པ་ཡིན་པས་ན། མིང་དེའི་ངོ་གདོང་འཁོར་ནས་རྒྱ་མི་རིགས་ཀྱི་མིང་གི་ངོ་བོ་དེ་འཇུས་ཡོད་མ་གཏོགས་པ་ཅིག་གིས་བོད་མི་རིགས་ཀྱི་མིང་གི་ངོ་བོའི་ཆ་ཤས་ཙམ་ཅིག་ཕོ་གསར་དེ་མིང་ནང་ལོགས་ལ་ཡང་མི་འདུག་ག་མི་འདུག་ག་ད། མི་རིགས་ཟེར་ཅིག་གི་ངོ་བོ་སྲུང་སྐྱོབ་བྱེད་ཡ་ལ་ཡང་མི་རིགས་དེའི་ཁྱད་ཆོས་འདྲ་མི་འདྲ་མང་པོ་ཅིག་སྲུང་སྐྱོབ་བྱེད་ཡ་ཡོད་རེད་བ། ད་ང་ཚོ་བོད་ཕྱི་ནང་གཉིས་ལ་ཡང་སྒོར་གཞས་རྐང་པ་ན་ན་དང་པད་མ་རྡོལ་རྡོལ་ག་རེ་ཆུ་བོ་རེ་རེ་གོས་ཐུང་སྐེ་རགས་ཕིག་ཕིག་མཁྲེགས་པོ་རེད་བ། ད་མི་རིགས་ཀྱི་སྲོལ་རྒྱུན་ཡིན་ན་ཞིག་ཡིན་ཅེས་རིག་གཞུང་ཡིན་ན་སྲུང་སྐྱོབ་བྱེད་ཀྱི་ཡོད་ཅེས་སྤོབས་མཐོ་བོའི་ཐོག་ནས་ཁྱེད་རང་ཚོ་མཁྲེགས་པོ་རེད་བ། དེ་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་སྟངས་གཅིག་ཡིན་བཤད་དགོས་རེད་བ། ཨ་ནི་ཟས་རིགས་ཆ་ནས་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་སྟངས་གཅིག་ཡོད་རེད་བ། ཨ་ནི་གོམས་གཤིས་ཆ་ནས་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་སྟངས་གཅིག་ཡོད་རེད་བ། དེ་ནས་མིང་བཏགས་སྟངས་ཆ་ནས་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་སྟངས་གཅིག་ཡོད་རེད་ཡོད་མ་རེད་པས། ཡོད་རེད་བ། ད་ང་རང་ཚོ་བོད་པའི་མིང་ལ་ཡང་ཆ་བཞག་པ་ཡིན་ན། བོད་པའི་མིང་གི་བྱུང་རིམ་ལ་ཡང་ཆ་བཞག་པ་ཡིན་པས་ན། ད་སྔོན་མ་ག་རེ་སངས་རྒྱས་ཀྱི་བསྟན་པ་མ་དར་གོང་ལ་ཡང་ནི་བོད་པའི་མིང་ད་ལྟ་ནང་བཞིན་གྱི་བཏགས་སྲོལ་ཡོད་མ་རེད། གཅིག་ཁྱིམ་ཚང་གི་མིང་དང་གཅིག་གཅིག་གཅིག་བྱས་བྱས་ད་མང་པོ་ཡོད་རེད། དེ་བཞིན་མགར་སྟོང་བཙན་འདྲ་བོ་དང་གཅིག་སྲོང་བཙན་སྒམ་པོ་དང་ཨ་ནི་ག་རེ་ད་གང་ལྟར། ད་གང་ལྟར་མིང་ཁག་པོ་འདི་འདྲ་མང་པོ་ཡོད་རེད་བ། དེ་ཚོ་སངས་རྒྱས་ཀྱི་བསྟན་པ་དང་འབྲེལ་བ་ཡོད་མ་རེད་དེ་ལས། མི་རིགས་ཁོ་རའི་མིང་བཏགས་སྟངས་ཀྱི་ཁྱད་ཆོས་ཀྱི་ངོ་བོ་དེ་ཟིན་བསྡད་ཀྱི་འདུག་བ། ད་ཕྱིས་སུ་སངས་རྒྱས་ཀྱི་བསྟན་པ་བོད་ལ་དར་བའི་རྐྱེན་བྱས་བྱས། ཨ་ནི་མིའི་མིང་གི་བཏགས་སྟངས་དེ་སངས་རྒྱས་ཀྱི་ཆོས་ལུགས་དང་འབྲེལ་བ་ཡོད་མཁན་མིང་བཏགས་སྟངས་ཆགས་པ་རེད་ཅེས་ད་དེ་འདྲ་བཤད་ཀྱི་ཡོད་རེད། ང་རའི་ཤེས་ཚོད་དེ་འདྲ་ཞིག་ད་ལྟ་ངས་ཞུ་ཤེས་ཀྱི་ཡོད་མ་རེད། ད་ཡང་ནོར་ཡོད་ན་ཁྱེད་རང་ཚོས་ནོར་བཅོས་བྱེད་ཤོག་ད་དེ་འདྲ་ཡིན་དུས་ཙང་ང་རང་ཚོའི་མིང་འདི་ད་ལྟ་དཔེ་ཆ་བཞག་ན། བསྟན་འཛིན་ཟེར་གྱི་ཡོད་ནའི་འདྲ། དོན་གྲུབ་ཟེར་གྱི་ཡོད་ནའི་འདྲ། ཚེ་རིང་ཟེར་གྱི་ཡོད་ནའི་འདྲ། གང་ལྟར་མིང་དེ་ལ་ཡང་ང་རང་ཚོས་འགྲེལ་བཤད་རྒྱག་ཡག་གི་མིང་ཅིག་འདུག་བ། མིང་དེ་ལ་ཡང་དོན་དག་ཡོད་རེད་བ། གོ་ཡག་ཡོད་རེད་བ། ད་ད་ལྟའི་དེ་ཁའེ་ལི་ཀྲང་ཟེར་དེ་ལ་ཡང་ཁའེ་ལི་ཟེར་དེ་ལ་གོ་ཡག་ཡོད་ན་མེད་ན་ངས་ཧ་གོ་མ། ད་ཀྲང་ཟེར་དེ་ལ་གོ་ཡག་ཅང་ཡོད་ན། ད་གོ་ཡག་ཡོད་མེད་ལ་ཡང་མ་ལྟོས་པར་གང་ལྟར། ཕོ་གསར་དེ་གཟུགས་པོའི་གྲུབ་ཆའི་ཆ་ནས་མི་རིགས་འདྲེས་མགྱོགས་མི་རིགས་འདྲ་མ་གཉིས་འདྲེས་བྱས་གྲུབ་པ་རེད་དེ་ལས། ཁོ་རང་གི་མིང་གི་ངོ་བོའི་ཆ་ནས་བལྟས་ཡོང་དུས་ཙང་ཀ་རྒྱ་མི་རིགས་དང་ཨ་ནི་ད་ཕྱི་རྒྱལ་མི་རིགས་དེ་སྲུང་སྐྱོབ་བྱེད་ཡ་མ་རེད། གདོང་པའི་ཆ་ནས་ཡོད་མ་རེད་བ། རྒྱ་མི་རིགས་ཀྱི་མིང་དེའི་ངོ་བོ་ཟིན་བསྡད་པ་མ་གཏོགས་པ་ཅིག་བོད་མི་རིགས་ཀྱི་མིང་དེའི་ངོ་བོ་ཟིན་བསྡད་མི་འདུག་བ། ད་དེ་ནས་ཚོད་དཔག་ཅིག་གཡུག་བྱས། ད་ཕོ་གསར་དེ་རྒྱ་ཡིག་ཡག་ཤེས་ཀྱི་ཡོད་རེད། རྒྱ་སྐད་ཡག་ཤེས་ཀྱི་ཡོད་རེད། བོད་སྐད་ཡག་ཤེས་ཀྱི་ཡོད་རེད་ཅེས་ཚོད་དཔག་བརྒྱབ་ན་ད། ད་ཇི་ལྟར་ང་འདི་ཇུས་གཏོགས་ཞེ་དྲག་ཡོད་མ་རེད་དེ་ལས། ངས་ཚོད་དཔག་བརྒྱབ་ན་ཏན་ཏན་ཕོ་གསར་དེ་རྒྱ་སྐད་ཡག་ཤེས་ཀྱི་ཡོད་རེད་བསམ་གི། རྒྱ་མི་ཟེར་མཁན་དེ་སྤུ་གུ་གསོ་སྐྱོང་བྱེད་ཡ་དང་མི་རིགས་ཀྱི་ཞེན་ཁོག་དེ་ཞེ་ནག་རྒྱབ་ཀྱི་ཡོད་དུས་ཙང་ཀ་སྤུ་གུ་དེས་རྒྱ་སྐད་དང་བོད་སྐད་བྱས་པ་ན་ཏན་ཏན་བརྒྱ་ཆ་100་རྒྱ་སྐད་དེ་ཡག་གོ་གསུང་གི། ད་དེ་ཁྱིམ་ཚང་གཅིག་གི་ནང་ལོགས་ལ་ཡ་ཕ་མ་མ་འདྲ་གཉིས་ཀྱིས་གསོ་སྐྱོང་བྱས་པའི་རྒྱུ་མཚན་ལ་ཡ་བརྟེན་བྱས་སྤུ་གུ་དེ་རྒྱ་སྐད་ཡག་བཤད་ཀྱི་ཡོད་པ་ཡིན་པས་ན། སྤུ་གུ་དེ་པ་ཕའི་ཕྱོགས་ལ་ཕར་མང་ཆེ་དེ་པ་ཕའི་ཕྱོགས་ལ་ཤོར་འདུག་བ། དེ་ང་ཚོ་ལ་མི་རིགས་ཆ་ནས་ཆ་བཞག་ན་གྱོང་རེད་བ། ད་དེ་གྱོང་ཡིན་མིན་སྐོར་དེ་གནད་འགག་ལ་མ་ཚུད་ཅིག་བཞག་ཤོག་ད་མིང་གི་ཆ་ནས། ད་པ་ཕ་རྒྱ་མི་བྱས་ཨ་མ་བོད་པ་ཡིན་དུས་ཙང་ཀ་ད་ཨ་མས་བོད་མི་རིགས་ཀྱི་མིང་གི་ཁྱད་ཆོས་ཡོད་པའི་མིང་བཏགས་ཡག་གི་ཐོབ་ཐང་དང་རང་དབང་དང་ཨ་ནི་འགན་འཁྲི་ཚང་མ་ལོ། ཨ་མས་བློས་བཏང་བ་རེད་ད། ར། ད་དེ་བློས་བཏང་དུས་ཙང་ཀ་སྤུ་གུ་དེའི་མིང་གི་ཆ་ཤས་ཙམ་ལ་ཡང་བོད་པའི་ངོ་བོ་ཡིན་པའི་ཁྱད་ཆོས་རྐང་གཅིག་ཡོད་མ་རེད། དེའི་བློས་གཏོང་ཆེན་པོ་བྱས་འདུག་ཨ། བྱས་ཙང་ང་ཚོ་བོད་པ་ཟེར་མཁན་དེ་གཟའ་ག་རེ་བརྒྱབ་བསྡད་ཡོད་ན་གང་ཞིག་ཧ་གོ་མེད། བློས་གཏོང་བྱེད་དགོས་བྱུང་ན་ང་ཚོ་བོད་པ་ཟེར་མཁན་དེ་འདུག་བ། ར། དེ་འདུག་བལྟས་ན་ཆུང་ཆུང་འདྲ་བོ་ཅིག་ཡོད་རེད་དེ་འདི་ཆུང་ཆུང་མ་རེད་ད། དེ་འདྲས་དེ་འདྲས་བྱས་མི་རིགས་ངོ་བོ་བརླག་འགྲོ་དགོས་ས་རྒྱུ་མཚན་དེ་འདྲས་ལ་ཐུག་གོ་རེད། མི་རིགས་ཟེར་མཁན་དེ་བརླག་འགྲོ་དུས་ཙང་ཆུང་ས་ནས་བརླག་འགྲོ་གོ་ར། ད་སྐད་ཡིག་ཟེར་དེ་སྐད་ཡིག་སྐོར་ཏོག་ཙམ་མཉམ་དུ་སྤྲད་བྱས་བཤད་པ་ཡིན་ན། ང་ཚོ་མི་རིགས་སྐད་ཡིག་ཉམས་ན་མི་རིགས་ཉམས་པ་རེད་ཟེར་དེ་ང་ཚོ་མི་དཀྱུས་མའི་རྒྱུན་ལྡན་གྱི་འཚོ་བའི་ནང་ལོགས་ལ་ཡང་སྐད་ཡིག་བཀོལ་སྤྱོད་མ་བྱས་ལ་བརྟེན་བྱས་སྐད་ཡིག་ཉམས་ཀྱི་རེད་ཟེར་བ་མ་གཏོགས་པ་ཅིག་གིས་སྒང་ལ་ཡང་བོད་ཡིག་ཤེས་མཁན་དང་ལོ་རྒྱུས་འབྲི་མཁན་དང་བོད་ཡིག་དགེ་རྒན་དང་ཁོ་ཚོས་བོད་ཡིག་མ་ཤེས་བྱས་ཉམས་ཀྱི་རེད་ཟེར་གོ་མ་རེད། བེད་སྤྱོད་མ་བྱས་བྱས། བྱས་ཙང་ཆུང་ས་ནས་ཉམས་ཀྱི་འདུག་བ། ཆུང་ས་ནས་ཆེ་ས་འཇིག་འགྲོ་གི་འདུག་བ། དེ་འདྲ་ཡིན་དུས་ཙང་ཀ་ཁྱིམ་བདག་ཕ་མ་དེས་སྤུ་གུ་དེའི་མིང་གི་ཆ་ཤས་ཙམ་ལ་ཡང་བོད་པའི་མིང་བཀོད་མ་ཐུབ་པ་དེ་ཕ་མ་དེས་བློས་གཏོང་ཞེ་དྲག་བྱས་པ་ལ་མི་རིགས་ཀྱི་འགན་འཁྲི་འཁྱེར་ཡོད་མ་རེད། ད་དེ་ཨ་མ་ལགས་དེ་མ་ཕོག་ཤོག་ད་ངས་འདི་བཤད་ཡག་དེ་ཨ་མ་ལགས་དེ་ལ་ཡང་ཕོག་ཡག་ཆེད་དུ་བཤད་དགོས་མ་ད། ངས་འདི་བཤད་ཡག་དེ་ཆུ་མ་ཡོང་གོང་ནས་རགས་རྒྱག་ཐུབ་ན་བསམ་པའི་སྐད་ཆ་འདི་བཤད་དགོས། ད་བོད་ཕྱི་ལོགས་ལ་ཡིན་ནའི་རེད། བོད་ནང་ལོགས་ལ་ཡིན་ནའི་རེད། ད་མི་རིགས་འདྲེས་བྱས་བྱས་ཨ་ནི་ཆང་ས་བརྒྱབ། བཟའ་ཚང་ཟིན། ཨ་ནི་བུ་ཕྲུག་གསོ་སྐྱོང་བྱེད་མཁན་ད་མང་པོ་རེད་བ། མང་པོ་ཡོད་དུས་ཙང་ཀ་ད་བརྩེ་དུང་ཡིན་ན་འདྲ་ག་རེ་ན་གཅིག་རེད་བྱས་སོ་སོའི་མི་རིགས་ཀྱི་ཁྱད་ཆོས་ཡོད་པའི་རིན་ཐང་དང་ཚང་མ་ལོག་བློས་བཏང་རྒྱུ་ཡོད་མ་རེད་ད། བློས་བཏང་རྒྱུ་ཡོད་མ་རེད་ཟེར་དེ་ཁྱིམ་ཚང་དེ་ལ་ཐུག་པ་ཙམ་མ་རེད་ད། ཕ་མ་ལ་ཐུག་ཡོད་མ་རེད། སྤུ་གུ་དེ་ལ་ཡང་ཐུག་པ་རེད་ལ་མི་རིགས་དེ་ལ་ཡང་ཐུག་པ་རེད། སྤུ་གུ་དེ་གང་ལྟར་མི་རིགས་དེ་འདྲེས་མ་ཡིན་ནའི་ལས་ཁོའི་ཁ་ཕྱོགས་དེ་ག་པར་འགྲོ་གི་ཡོད་ནའི་མེད་ནའི་ལས་ཁོ་གང་ལྟར་མི་རིགས་དེ་ངོ་བོ་དེ་ཟིན་མཁན་གྱི་མི་ཅིག་ཆགས་བསྡད་ཡོད་རེད་པ། ཁོ་ལ་གཟུགས་པོའི་ཆ་ཤས་དེ་མ་སོང་ན་50%བོད་མི་རིགས་ཡིན་དུས་ཙང་ཀ་སྤུ་གུ་དེ་མིང་ནང་ལོགས་ཡིན་ནའི་ལས་བོད་མི་རིགས་ཀྱི་མིང་50%དེ་དགོས་རེད། ར། དེ་འདྲ་བྱུང་གི་ཡིན་པས་ན་ཡག་པོ་ཞེ་དྲག་ཡོད་རེད་བསམ་གི་ཡོད། ད་མ་གཞི་ནས་ཅིག་ང་ཚོའི་གདོང་པ་ཁེངས་སྐྱོང་རིགས་མཐོང་ཚུལ་ལ་ཕྱི་རྒྱལ་གྱི་ལུགས་སྲོལ་ཅིག་ཕྱི་རྒྱལ་གྱི་མིང་བཏགས་པ་ཡིན་ནའི་ལས་ལན་པོ་སྐྱེལ་ཡོད་མ་རེད། ད་མི་མང་པོ་ཅིག་གི་མིང་གི་ངོ་གདོང་ལ་ཡང་བལྟས་བྱས་ནི་མི་རིགས་ག་རེ་ཡིན་དང་མིན་དེ་འདྲས་བཤད་ཐུབ་མིན་དེ་འདྲ་ཡོད་རེད་བ་ད། མིང་གི་བཏགས་སྟངས་ཆ་ནས། ད་ང་ཚོའི་གདོང་པ་ཁེངས་སྐྱོང་དེ་འདྲས་ལ་ཡ་ཇོ་ཌན་ཟེར་དེ་འདྲས་དང་མའི་ཀལ་ཇེག་སན་འདྲ་བོ་དེ་འདྲས་ཟེར་བཏགས་ཁ་བྱས་ན་དཔལ་ལྡན་ཚོགས་གཙོ་མཆོག་ལན་པོ་ཁོར་ཡོད་མ་རེད། ང་ཚོ་ཁོར་གདོང་པ་ཁོར་འདི་ཁེལ་དོ་རོ། ཅི་ད་སོ་སོའི་མི་རིགས་ལ་ཡ་སོ་སོའི་ཡུལ་སྲོལ་གོམས་གཤིས་དང་འགྲོ་སྟངས་ཆ་ནས་མིང་བཏགས་སྟངས་ཆོར་མིང་ད་ག་རང་བཏགས་བཞག་ན་ཡག་ཤོས་རེད། ད་རྒྱ་མི་ཡིན་པའི་ནའི་རེད། ད་ཀོ་རི་ཡ་དང་ཉི་ཧོང་མི་ཐུང་ཚོ་ག་འདྲ་ཡིན་ན་ཧ་གོ་མ་འདུག་རྒྱ་མི་ཐུང་ཚོ་ཡིན་པའི་ནའི་རེད། ད་ནུབ་ཕྱོགས་པའི་བསམ་བློའི་དཔལ་ཡོན་དར་སྟངས་དེ་ལ་ཡ་ད་ཤར་ཕྱོགས་པའི་རྦད་མགོ་བཏགས་མ་སོང་ན་ཞུས་བྱས། ཨ་ནི་སོ་སོ་ལ་མིང་གཅིག་ཡོད་བཞིན་དུ་མིང་གཞན་པའི་བཏགས་ཡག་ལ་དར་སོ་ཞེ་དྲག་བྱེད་དགོས། ད་རྒྱ་མི་ཚོ་ཚོ་ལ་སྐད་ཆ་དྲིས་ན་རང་མིང་ག་རེ་ཟེར་ལབ་ན། ངས་རྒྱ་མིའི་མིང་ཟེར་གྱི་ཡོད། ཨིན་ཇིའི་མིང་ཟེར་གྱི་ཡོད་ཅེས་ཚུར་དྲིས་པ་བཏང་རེད། མིང་གཉིས་ཡོད་རེད་ད། ད་ཤོག་གུ་སྒང་ལ་ནི་ཡིག་ཆའི་སྒང་ལ་ནི་རྒྱ་མིའི་མིང་མ་གཏོགས་བྲིས་ཡོད་ཀྱི་མ་རེད་བ། ད་ཡིན་ནའི་ཁོང་ཚོ་ལ་མིང་གཉིས་ཡོད་རེད། ག་ཅན། མིང་གཉིས་བཏགས་པ་རྒྱུ་མཚན་སྐོར་གཅིག་ཁོང་ཚོས་ནུབ་ཕྱོགས་ཀྱི་བསམ་བློའི་དཔལ་ཡོན་ལ་ཡང་མགོ་བཏགས་མ་སོང་ན་ཞུས་བྱས། ད་འདི་རྦད་དེ་ཁོར་ཡར་ཐོན་དང་ནི་རྦད་དེ་ཁོར་ཆེས་མཆོག་ཏུ་གྱུར་བ་ཡིན་པ་ལ་ཡང་བསམ་བྱས་བྱས་ཁོང་ཚོའི་མིང་འདི་བཏགས་ཡོང་དགོས་རེད་བ། ངས་ལས་ནུབ་ཕྱོགས་པའི་མི་དེ་འདྲ་གི་རྒྱ་མིའི་མིང་བཏགས་མཁན་དེ་འདྲ་ཡོད་རེད། ད་མི་རྒྱ་མི་ལ་ཡང་སློབ་སྦྱོང་བྱེད་མཁན་དང་དེ་འདྲ་ཡིན་མིན་གང་ཤེས་མི་འདུག་ཅིག་ཡོད་མ་རེད། ཉུང་ཉུང་རེད། ཡིན་ནའི་ལས་ཤར་ཕྱོགས་པའི་འདི་དར་སོ་ཆེ་བྱས་ཨ་ནི་ཕྱི་རྒྱལ་གྱི་མིའི་མིང་བཏགས་ཡག་གི་ལུགས་སྲོལ་དེ་ཞུགས་འདུག་ད་བོད་པའི་ནང་ལོགས་ལ་འདི་ཏན་ཏན་ཡོད་རེད་བསམ་གི། དེ་འདྲ་ཡོད་པ་ཡིན་པས་ན་ཁྱེད་རང་ཚོས་འདི་ག་རེ་བྱེད་དགོས་ལབ་ན། འདི་ཁྱེད་རང་ཚོས་སོ་སོའི་མི་རིགས་ཀྱི་ལམ་ལུགས་སྲོལ་གྱི་ཆ་ནས་མིང་བཏགས་ཡག་གི་ལུགས་སྲོལ་དེ་ལ་ཡ་ཆེ་མཐོང་མ་སྤྲད་པ་རེད། ཨ་ནི་དེའི་རིན་ཐང་མ་རྟོགས་པ་རེད། དེའི་ཁྱད་ཆོས་མ་རྟོགས་པ་རེད། དེ་ག་རེ་མཚོན་གྱི་ཡོད་མེད་ཀྱི་ངོ་བོ་དེ་གལ་ཆེ་ཆུང་ཡིན་མིན་ཧ་མ་གོ་རེད། ཧ་གོ་རེད། བྱས་ཙང་། ད་བོད་ཕྱི་ནང་གཉིས་ནང་ལོགས་ལ་ཅིག་མི་རིགས་འདྲེས་མ། ཨ་ནི་ད་དགའ་བོ་འགྲིག་ཆང་ས་བརྒྱབ་བྱས། ཨ་ནི་བུ་ཕྲུག་གསོ་སྐྱོང་བྱེད་མཁན་མང་པོ་ཡོད་དུས་ཙང་ཀ། གང་ལྟར་སྤུ་གུ་དེ་སོ་སོའི་མི་རིགས་ཀྱི་སྲོལ་རྒྱུན་གོམས་གཤིས་དང་མཐུན་པའི་ཐོག་ནས་གསོ་སྐྱོང་བྱེད་ཐུབ་པོ་ཡོད་ནའི་འདྲ་མེད་ནའི་འདྲ། ད་ཆུང་ས་ནས་བཤད་དགོས་ད། མ་མཐའ་ས་ལ་ཡ་སྤུ་གུ་དེ་མིང་ནང་ལོགས་ལ་ཡག་ཤོས་བྱུང་ན་བོད་པའི་མིང་ཆ་ཚང་དང་། དེ་མ་བྱུང་པ་ཡིན་པའི་ནའི་ལས་བོད་པའི་མིང་གི་ཆ་ཤས་གཅིག་ད། སྤུ་གུ་དེ་མིང་ནང་ལ་ཡོད་དགོས་རེད་ད། ད་བཏགས་དགོས་རེད་ད། བཏགས་དགོས་རེད། དེ་བཏགས་མ་ཐུབ་པ་ཡིན་པས་ན་ཨ་ནི་ཁྱིམ་བདག་ཕ་མས་སོ་སོའི་སྤུ་གུ་དེ་ལ་ཡང་འགན་འཁྱེར་ཡོད་མ་རེད་ལ། ཨ་ནི་ཁྱིམ་ཚང་གི་ཆ་ཤས་ཕྱེད་ཀ་ལས་གྲུབ་པའི་མི་རིགས་དེ་འགན་འཁྱེར་ཡོད་མ་རེད། བྱས་ཙང་དེ་ནས་མ་སོང་ཙང་ཅིག་ད་མི་རིགས་གཞན་པའི་དང་ཆང་ས་བརྒྱབ་བྱས་བུ་ཕྲུག་གསོ་སྐྱོང་བྱེད་འདོད་ཡོད་མཁན་གྱི་རིགས་མང་པོ་ཡོད་ཀྱི་རེད་བསམ་གྱི་ཡོད། ཡིན་པས་ན། ཁྱེད་རང་ཚོའི་སྤུ་གུའི་མིང་གི་ཆ་ཤས་གཅིག་ནང་ལོགས་ལ་ད་སོ་སོའི་མི་རིགས་ཀྱི་མིང་ཡོད་དེ་ངེས་པར་དུ་བྱེད་རོགས་གནང་ཞེས་དེ་ངས་འབོད་སྐུལ་ཞུ་འདོད་བྱུང་།